2019་གོང་ལ་སྐུ་མདུན་ནས་བཀའ་གནང་ནས་པཱ་ལི་འདི་ནས་གསུང་བཀའ་ཡོངས་རྫོགས་བོད་སྐད་ལ་བསྒྱུར་ཡས་ཀྱི་ལས་གཞི་ཅིག་འགོ་བཙུགས་ཡོད་རེད་ཡིག་ཚང་གིས། ད་ལྟ་ལོ་ཙཱ་བ་བདུན་ཡོད། བདུན་ནས་བཞི་འདི་སླེབས་ཡོད། ཚང་མ་སླེབས་ཐུབ་མ་སོང་། རྩ་བའི་འདི་ནང་། གཞན་ཡང་འཕགས་པ་གནས་བརྟན་པའི་སྡེ་པ། སྡེ་སྣོད་གསུམ་པོ་མདོ་གྲངས་བཞི་ཡོད་དེ་དེ་རིགས་ཀུན། ལུང་བར་མ་འདི་སྟེ། འདི་ལུང་རིང་པོ་དེ། འདི་བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་ཀྱི་དཀར་ཆག་ཅིག་ཡིན། འདི་པཱ་ལིའི་བཀའ་འགྱུར་བསྟན་འགྱུར་ཡོངས་རྫོགས། བཀའ་འགྱུར་ཡོངས་རྫོགས་ཀྱི་བཀའ་སྡེ་སྣོད་གསུམ་གྱི་དཀར་ཆག་དེ་ནས་ལུང་བར་མ། ལུང་བར་མ་དེ་འདྲ་དེ། མདོ་152་ནང་ནས་མདོ། ཞལ་འདོན་དེ་དེ་ཕུལ་ནས། དེ་ཡིན། དེ་ནས་པཱ་ལིའི་ཞལ་འདོན། ཁ་འདོན་ཆ་ཚང་ཅིག་བོད་ནང་ཚུར་བསྒྱུར་བ་ཡིན། པཱ་ལི་དང་བོད། གནས་བརྟན་མའི་ཚིགས་སུ་བཅད་པ། ཨ་ནི་ལུང་ཕྲན་ཚེགས་ཀྱི། ཡིག་ཚང་གི་ཟབ་སྦྱོང་ཁོངས་ནས་སློབ་མ་གཉིས་ཀྱིས་སློབ་མཐར་ཕྱིན་བྱེད་བཞིན་ད་ལྟ་ལོ་ཙཱ་ཡི་ཕྱག་ལས་བྱེད་ཀྱི་ཡོད་རེད་གནང་། ཞེ་དྲག་ཡག་པོ་བྱུང་། རྗེས་སུ་ཡི་རངས་ཡོད། ཐུགས་རྗེ་ཆེ་ཨ། ཐུགས་རྗེ་ཆེ། ནུས་པ་ལ་འདི་ཕྱིན་ན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་པཱ་ལིའི་སྡེ་སྣོད་ཡོངས་རྫོགས་བོད་ཡིག་ནང་ལོགས་ལ་བསྒྱུར་ཡག་གི་ལས་འཆར་ལས་གཞི་དེ་འགྲོ་བཞིན་པ་ཆགས་ཀྱི་ཡོད་རེད། ད་ལྟའི་གི་སྒྲ་སྦྱོར་གྱི་ཕྱག་ལས་འདི་ཐོག་མ་ད་ལྟ་དགའ་ལྡན་ཕོ་བྲང་ནས་དབུ་འཛུགས་གནང་དགོས་ཡ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་2019་སྔོན་ནས་ད་ལྟ་ཝཱ་ར་ཎ་སི་ནས་ཐོན་མཁན་གྱི་ད་སློབ་མ་དང་ཡང་ཅིག་ཝཱ་ར་ཎ་སི་ནས་ཐོན་མཁན་གྱི་རྒན་ལགས་དེ་འདྲ་མཇལ་ཁ་ཞུ་བའི་སྐབས་ལ་ཅིག་ཟུང་མཇལ་དང་སྒེར་སོ་སོ་ནས་མཇལ་ཁ་ཞུ་བའི་སྐབས་ལ་དེ་འདྲའི་བཀའ་གནང་བཞག་ཕྱིས་སུ་2019་གི་སྐབས་དང་དེའི་གཡས་གཡོན་ཅིག་ལ་རེད། 2019་དང་20་གི་ལོ་འགོ་ཡིན་པ་དེ་འདྲའི་སྐབས་ལ་སྐུ་མདུན་ནས་དངོས་སུ་ད་ལྟ་ཡིག་ཚང་ལ་བཀའ་གནང་བྱས་བྱས་ནས་པཱ་ལི་གི་སྡེ་སྣོད་དེ་ཆ་ཚང་ཅིག་བོད་ཡིག་ཐོག་ནས་བསྒྱུར་ཡ་དེ་བྱེད་དགོས་ཀྱི་འདུག་ཟེར་བྱས་ནས་བཀའ་ཕེབས་ཡོད་རེད། ད་དེ་བཀའ་དེ་ཕེབས་ཡོང་དུས་སྒང་ལ་2020་གི་ལོ་འགོ་དེ་འདྲ་ཅིག་ནས་བཀའ་ཕེབས་ཡོད་རེད། ཨ་ནི་དེ་ནས་ཡིག་ཚང་ནང་ལོགས་ལ་གྲོས་བསྡུར་རིམ་པས་ཞུས་བྱས་བྱས་ནས་ཨ་ནི་ད་དེ་འགོ་བཙུགས་དགོས་ཀྱི་འདུག་ཟེར་བྱས་བྱས་ནས་ཞུས་ནས་ད་ཡར་མར་ལོ་ཙཱ་བ་འཚོལ་ཡ་དང་ཨ་ནི་ད་ནང་བཞིན་གྱི་ཅིག་སྒྲ་སྦྱོར་གྱི་ཆེད་དུ་ཅིག་དངུལ་མ་རྩ་བཞག་ཡ་ལ་སོགས་པ་དང་དེའི་སྐོར་ལ་བཀའ་མོལ་ཞུ་ཡ་ལ་སོགས་པ་དེ་འདྲ་གནང་བྱས་བྱས་ནས་2020་གི་ལོ་མཇུག་2021་དེ་འདྲའི་ཅིག་ནས་དབུ་འཛུགས་ཞུས་པ་རེད། ད་དེ་དེ་འདྲའི་གི་དགོངས་གཞི་དེ་ག་ཚོད་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། པཱ་ལིའི་སྡེ་སྣོད་ཡོངས་རྫོགས་དེ་བོད་ཡིག་ཐོག་ལ་བསྒྱུར་ཡ་དེ་ག་ཚོད་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་མེད་དེ་ད་ཚང་མས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཧ་ཅང་གི་ད་དགོངས་གཞི་རླབས་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། སྤྱིར་བཏང་བོད་ཡིག་གི་ནང་ལོགས་ལ་ད་ལྟའི་ཆ་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ནང་པ་སངས་རྒྱས་པའི་བསྟན་པ་ཆ་ཚང་ཤོས། གྲ་རྒྱས་ཤོས་དེ་བཞུགས་བསྡད་ཡོད་རེད། བོད་སྐད་ནང་ལོགས་ལ། བོད་སྐད་ནང་ལོགས་ལ་བཞུགས་པ་ནང་བཞིན་གྱི་དེ་འདྲའི་གི་སངས་རྒྱས་བསྟན་པ་དེ་སྐད་ཡིག་གཞན་དག་ནང་ལོགས་ལ་བཞུགས་ཡོད་མ་རེད། དེ་འདྲའི་གི་ཆ་ཚང་བ་ཅིག་རེད་དེ། ད་བོད་སྐད་ནང་ལོགས་ལ་བཞུགས་པ་དེ་ཡང་སངས་རྒྱས་ཀྱི་བསྟན་པ། ལུང་གི་བསྟན་པ་དེའི་ནང་ནས་དེ་ཡོངས་རྫོགས་དེ་རེད་པས། ཨ་ནི་བོད་སྐད་ནང་ལོགས་ལ་ད་ལྟའི་བར་དུ་ང་རང་ཚོ་སྔར་གྱི་ད་སློབ་དཔོན་རྗེ་བློན་བྱང་ཆུབ་སེམས་དཔའ་དང་སློབ་དཔོན་བཀའ་དྲིན་ཅན་རྣམས་ཀྱིས་བསྒྱུར་ནས་བཞུགས་པའི་བཀའ་བསྟན་ད་ཡོངས་སུ་གྲགས་བསྡད་པའི་པོ་ཏི་300་ལྷག་དེ་སངས་རྒྱས་ཀྱི་ལུང་གི་བསྟན་པ་ཡོངས་སུ་རྫོགས་པ་དེ་རེད་པས། དེ་ལས་གཞན་པའི་སངས་རྒྱས་ཀྱི་ལུང་གི་བསྟན་པ་ཡོད་མ་རེད་ཞུས་པ་ཡིན་ན། དེ་ཡོད་བསྡད་པ་ཞིག་འཛམ་བུ་གླིང་ས་ཐོག་ད་རང་སྒང་ལ་ཡོད་བསྡད་པ་ཆགས་བསྡད་ཡོད་རེད། གོང་དུ་ཞུས་པ་ནང་བཞིན་པཱ་ལི་གི་སྡེ་སྣོད་གསུམ་པོ་དེ་ནང་ལོགས་ལ་མདོ་ཚན་ཁ་ཤས་ཁ་ཤས་དང་སྔ་ནས་བསྒྱུར་བ་དེ་འདྲས་བྱུང་ཤག་འདི་མ་ཡིན་པའི་དོན་གྱི་ཐོག་ནས་ཡང་ཡོད་བསྡད་པ་དེ་འདྲས་དུ་ཡོད་རེད། རེད་དེ་པཱ་ལི་གི་སྡེ་སྣོད་ད་དངོས་སུ་བཞུགས་པ་དེ་ཁོ་རང་ཚོའི་སྐད་དུ་པཱ་ལི་སྐད་དུ་བཞུགས་པ་དེ་པོ་ཏི་40་ལྷག་ཙམ་ཅིག་40 50་བར་དུ་ཅིག་རེད་ཤག་དེ་བོད་སྐད་ལ་བསྒྱུར་ཡོང་པ་ཡིན་ན་ཧ་ལམ་པོ་ཏི་60 70་དེ་འདྲས་ཆགས་འགྲོ་གི་ཡོད་ས་རེད། ད་ཚོ་དོན་བསྒྱུར་དང་སྒྲ་བསྒྱུར་དེ་འདྲ་བྱས་ཡོང་པའི་ཁ་ཐོག་ལ་དེ་འདྲས་ཀྱི་མང་ཆེ་ཤོས་དེ་པཱ་ལི་ནང་ལོགས་ལ་བཞུགས་པའི་མདོ་མང་ཆེ་ཤོས་དེ་བརྒྱ་ཆ་90་ལྷག་དེ་བོད་སྐད་ནང་ལོགས་ལ་བཞུགས་ཡོད་མ་རེད། དེ་ཡིན་དུས་སྒང་ལ་དེ་བོད་སྐད་ནང་ལོགས་ལ་ཆ་ཚང་ཅིག་ཚུར་བསྒྱུར་ཐུབ་པ་ཡིན་ན། བོད་སྐད་ནང་ལོགས་ལ་བཞུགས་པའི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་ལུང་གི་བསྟན་པ་དེ་སྔར་ཡས་ཀྱི་ཕུན་སུམ་ཚོགས་པ་དང་སྔར་ཡས་ཆ་ཚང་བ་ཅིག་ཆགས་ཐུབ་ཡ་ཅིག་དང་། དེའི་བརྒྱུད་ནས་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་དང་འགྲོ་བ་སེམས་ཅན་སྤྱི་གི་ཞབས་འདེགས་བླ་ན་མེད་པ་ཅིག་ཡོང་ཡ་དེ་ཞུ་མི་དགོས་པ་རེད་བསམ་གྱི་འདུག་དེ་དང་ཆབས་ཅིག་ཏུ་ཁོ་ཞར་བྱུང་ལ་པཱ་ལི་གི་སྡེ་སྣོད་ཡོངས་རྫོགས་བོད་ཡིག་ནང་ལོགས་ལ་བསྒྱུར་ཡ་དང་བོད་སྐད་ནང་ལོགས་ལ་བསྒྱུར་ཡ་གི་ཕྱག་ལས་དེ་རླབས་ཆེན་པོ་དེ་གནང་ཡོང་དུས་སྒང་ལ། ཞོར་དུ་རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དེ་ཡང་སྔར་ལས་ཀྱང་ཤུགས་ཏུ་འགྲོ་ཡ་གི་དེ་འདྲའི་གི་རྐྱེན་བདག་རྐྱེན་གཙོ་བོ་ཅིག་ཡང་ཁོ་ཆགས་ཡོང་གི་རེད། དེ་འདྲའི་གི་དགོས་པ་རླབས་ཆེན་པོ་ཅིག་ཡོད་པ་དེ་ད་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ འདི་ནས་ད་ལྟ་གོང་དུ་པཱ་ལིའི་སྡེ་སྣོད་ཆ་ཚང་དེ་བོད་ཡིག་ནང་ལོགས་ལ་བསྒྱུར་དགོས་དགུ་པའི་ནང་ལོགས་ལ་དགུ་པ་གཞན་དག་ཅིག་དེ། སྤྱིར་བཏང་ང་རང་ཚོ་བོད་སྐད་ནང་ལོགས་ལ་བཞུགས་པའི་བཀའ་བསྟན་ཡོངས་རྫོགས་ཀྱི་ནང་ལོགས་ལ་གཞུང་འབོར་ཆེན་པོ་ཞེ་དྲག་ཡོད་རེད། བརྗོད་བྱ་ཧ་ཅང་གི་ཕྱུག་པོ་ཡོད་རེད། རེད་དེ། བརྒྱ་ཆ་མང་ཆེ་ཤོས་དེ་བརྒྱ་ཆ་90་ལྷག་དེ་ད་ཡོངས་གྲགས་ཀྱི་ཐེག་པ་ཆེན་པོའི་སྡེ་སྣོད་ནང་ལོགས་ལ་འདུས་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ཐེག་ཆེན་གྱི་སྡེ་སྣོད་མང་ཆེ་བ་དེ་རེད། ཐེག་པ་ཆུང་ངུ་གི་སྡེ་སྣོད་དེ་ཉུང་ཉུང་ཞིག་མ་གཞི་ཡོད་མ་རེད། ད་བཀའ་འགྱུར་ནང་ལོགས་ལ་ཆ་མཚོན་པ་ཡིན་ན་མདོའི་སྡེ་སྣོད་དེ་མདོའི་པོ་ཏི་12་13་ཅིག་དེ་འདྲ་ཞིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དྲི་མ་མེད་ཤག་གི་མདོ་གི་ཁོངས་ནང་ལོགས་ལ་ཐེག་པ་ཆུང་ངུ་གི་མདོ་དེ་འདྲ་ཁ་ཤས་ཁ་ཤས་ཅིག་ཡོད་རེད། སྡེ་ཚན་ཁ་ཤས། དེ་ཡིན་དུས་ཡོངས་གྲགས་ཀྱི་ད་པཱ་ལིའི་སྐད་དུ་ཞུས་པའི་སྡེ་སྣོད་ཞུས་པ་ཡིན་ན་རེད། པཱ་ལིའི་སྐད་ལ་བརྟེན་པའི་སངས་རྒྱས་ཀྱི་གསུང་ཞུས་པ་ཡིན་ན་རེད། ཡང་མིན་ན་ཐེག་པ་ཆུང་ངུའི་སྡེ་སྣོད་ཞུས་པ་ཡིན་ན་རེད། དེ་བོད་སྐད་ནང་ལོགས་ལ་ཧ་ཅང་ཉུང་ཉུང་རེད། ད་པཱ་ལིའི་སྐད་དུ་ཡོད་པའི་སངས་རྒྱས་ཀྱི་གསུང་ཆ་ཚང་བོད་སྐད་ནང་ལོགས་ལ་བསྒྱུར་བ་ཡིན་ན། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡོད་པའི་སངས་རྒྱས་ཀྱི་གསུང་པཱ་ལིའི་སྐད་ལ་བརྟེན་པའི་སྡེ་སྣོད་ཡོངས་རྫོགས་དང་ཐེག་པ་ཆུང་ངུར་གྲགས་བསྡད་ཡས་ཀྱི་སངས་རྒྱས་ཀྱི་གསུང་། ཐེག་པ་ཆུང་ངུ་གི་གཞུང་དུ་གྲགས་བསྡད་པའི་སངས་རྒྱས་ཀྱི་གསུང་ཆ་ཚང་བ་ཅིག་ད་བོད་སྐད་ནང་ལོགས་ལ་ཅིག་འབྱུང་ཐུབ་པ་ཅིག་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གི་དགེ་མཚན་ཅིག་ཡང་ཡོད་རེད་འདུག་ཟེར་བཞིན་ཞུ་ཡ་ཡིན། དེའི་བརྒྱུད་ནས་ད་སེམས་ཅན་ལ་ཕན་ཐོགས་ག་ཚོད་ཡོང་གི་ཡོད་མེད་དེ་ཁོ་མདོ་གི་དོན་སོ་སོ་སོ་དེ་སློབ་སྦྱོང་དང་དེ་ལག་ལེན་དུ་བཀལ་བ་ཡིན་ན། དེ་འདྲའི་ཐོག་ནས་ཧ་གོ་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་ངས་ཀྱི་ད་སྡེ་སྣོད་གསུམ་ནང་ལ་ད་ལྟ་ང་ཚོའི་གཙོ་བོ་རེད་དེ་མདོ་སྡེ་སྡེ་སྣོད་དེ་བསྒྱུར་བསྡད་ཀྱི་ཡོད་རེད། འདིའི་ནང་ནས་ལུང་རིང་པོ་འདི་རེད། ད་ལུང་རིང་པོ་འདི་ང་ཚོས་བསྒྱུར་ཚར་བ་རེད། ལུང་རིང་པོ་འདི་མདོ་34་ཡོད་རེད། དེའི་ནང་ལོགས་ནས་ད་ང་རས་ཀྱི་ད་ག་ཟེར་བ་རེད། ལོ་མདོ་བདུན་ཞིག་བསྒྱུར་བཞག་ཡོད་དེ་ནང་ལ། འདིའི་མཇུག་ལ་ཡ་ད་ལུང་བར་མ་དེ་ལ་ཡ་མདོ་150་ང་གྲངས་ཅིག་ཡོད་རེད། དེའི་ནང་ལོགས་ནས་ངས་ད་ལྟ་བར་དུ་ད་ལུང་མདོ་20་ཐམ་པ་ཅིག་བསྒྱུར་ཚར་བ་རེད། མདོ་20་ཐམ་པ་བསྒྱུར་བྱས་ད་དེ་ནས་30་ཐམ་པ་ཅིག་རྒྱ་དེ་བསྒྱུར་ཡས་ཀྱི་ངེད་ཀྱི་ད་ང་རང་གི་ལས་འགན་རེད། དེ་ན་ཡོད་རེད། བྱས་ཙང་ལོ་མདོ་50་ཙམ་ཞིག་ད་ལྟ་ལ་ཕལ་ཆེར་བསྒྱུར་ཚར་གྱི་རེད་བསམ་གྱི་ཡོད། དེ་ནས་ད་ད་ལྟ་ལུང་རིང་པོ་སོགས་དེ་ནི་དམིགས་བསལ་དེ་བརྗོད་བྱ་གཙོ་བོ་ག་རེ་ཆགས་ཡོད་རེད། ད་དེ་འདྲ་སྤྱིར་བཏང་དེ་སྡེ་སྣོད་གསུམ་ནང་ནས་ད་མདོ་སྡེ་སྡེ་སྣོད་ཡིན་པ་ཡིན་ཙང་། དེ་མདོ་སྡེ་སྡེ་སྣོད་དེ་གཙོ་བོ་དེ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོ་བསྟན་པ་ཅིག་རེད་དེ་བ། ད་དེའི་ནང་ལོགས་ལས་དམིགས་བསལ་གྱི་ད་གང་ཅི་དུས་རྒྱུན་ང་ཚོ་གི་ཐེག་ཆེན་གྱི་མདོ་སྡེ་ནང་ལ་ཡོད་བསྡད་པ་དེ་ལས་ཡང་ཏོག་ཙམ་མི་འདྲ་དེ་འདྲའི་གི་གཞུང་དེ་ཐོན་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་དཀའ་ཐུབ་སྤྱད་བྱས་རེད་བ། དཀའ་ཐུབ་སྤྱད་ནས་ཨ་ནི་སངས་རྒྱས་ཀྱི་དཀའ་ཐུབ་ཞེ་པོ་ཅིག་རིམ་པ་མང་པོ་ཞེ་པོ་ཅིག་སྤྱད་བྱས། དཀའ་ཐུབ་རིམ་པ་མང་པོ་ཞིག་སྤྱད་པ་དེ་ཕྱི་རོལ་པ་ནང་བཞིན་གྱི་སྤྱད་པ་དེ་ལས་ཨ་ནི་དཀའ་ཐུབ་ག་ཚོད་སྤྱད་པ་ཡིན་ནའི་དེའི་ནང་ལོགས་ནས་ཨ་ནི་ག་ཚོད་མིའི་ཆོས་བླ་མ་ཟེར་ནའི་རེད། ད་འཇིག་རྟེན་འདས་པའི་གི་རྟོགས་པ་དེ་འདྲ་ཞིག་འཁྲུངས་མ་སོང་ཟེར་དེ་འདྲ་ཞིག་གསུངས་ཤག་དེ་ཡང་ཅིག་དམིགས་བསལ་ཅིག་རེད་བསམ་གྱི་ཡོད་ངེད་ཀྱི། འདི་ལུང་རིང་པོ་དེ་འདི་བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་དཀར་ཆག་ཅིག་ལོ་ཙཱ་བ་རྣམ་པ་ཚོ་ལ་ཡ། དང་པོ་དེ་ལ་ཡ་ཡིན་མ་བཀའ་གནང་བ་ནས་བྱས་ནས་མདོ་སྡེ་སྡེ་སྣོད་དེ་བསྒྱུར་ཡས་ཡིན་གསུང་གི་འདུག་འདི་ན་ལུང་རིང་པོ་དེ་ལ་ཡ་མདོ་34་ཡོད་རེད། འདི་ང་ཚོ་དེ་མཁས་པ་ཁག་བདུན་ལ་ཡ་བགོ་འགྲེམས་ཞུས་པ་ཡིན། ཨ་ནི་འདི་དེ་རིང་འདི་རགས་ཟིན་དང་པོ་དེ་རིང་འདི་ཡ་འདི་གྲུབ་པ་རེད། འདིའི་རྗེས་ལ་ཡ་ནི་ང་ཚོ་དེ་ལུང་བར་མ་འདི་བསྒྱུར་ཡས་ཀྱི་ལས་གཞི་གཉིས་པ་འདི་ཟླ་ཉིན་2023་གྱི་སྤྱི་ཟླ་4་པ་ནས་འགོ་བཙུགས་པ་རེད། ད་ད་ལྟ་འདི་ལས་གཞི་འདིའི་ནང་ལོགས་ལ་ཡ་འདི་ལོ་ཙཱ་བ་གསུམ་གྱིས་མདོ་40་ཙམ་བསྒྱུར་ཚར་རགས་ཟིན། ད་ལྟ་ལྷག་མ་ནི་མདོ་112་ཞིག་ལྷག་ཡོད་རེད། ད་འདི་ལས་གཞན་པ་དེ་རིང་འདི་ནང་ལ་ཡ་ང་ཚོས་དེ་གཞན་པ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། པཱ་ལིའི་བཀའ་སྡེ་སྣོད་གསུམ་གྱི་དཀར་ཆག་རྒྱས་པ་ཅིག་ང་ཚོས་བོད་ཀྱི་ནང་ཚུར་ད་ལྟ་ཐེངས་དང་པོ་ཕབ་སྒྱུར་བྱས་པ་རེད། འདི་གཅིག་རགས་ཟིན་ཅིག་ད་ལྟ་ཡར་ཕུལ་བ་ཡིན། འདི་ལས་གཞན་པ་ནི་ད་དེ་གནས་བརྟན་སྡེ་པའི་གི་ནམ་རྒྱུན་འདོན་བསྡད་ཡས་ཀྱི་པཱ་ལིའི་གི་ཞལ་འདོན་ཡོད་རེད་པ། འདི་ཚང་མ་ཕྱོགས་བསྡུས་བྱས་ནས་པཱ་ལིའི་མ་ཡིག་ཡོད་པའི་སྒང་ལ་ཡར་ཧིན་དིའི་སྐད་ཡིག་བྱས། འདི་ག་འདི་ནས་ང་ཚོས་བོད་ཡིག་གི་ཕབ་སྒྱུར་བྱས་ནས་ཨ་ནི་བྱས་པའི་ཅིག་དེ་རིང་སྐུ་མདུན་གྱིས་དབུ་འབྱེད་གནང་སོང་། ད་རེས་ང་གཙོ་བོ་དེ་གནས་བརྟན་མ་ཡི་ཚིགས་སུ་བཅད་པ་ཤོ་ལོ་ཀ་108་ཅིག་ང་རང་གིས་བསྒྱུར་བ་རེད། དེ་འདྲ་ད་གནས་བརྟན་མ་ཡི་ཚིགས་བཅད་དེ་ང་རང་ལ་རག་པ། ང་རང་གིས་བསྒྱུར་ཡས་གོ་སྐབས་ཐོབ་པར་བརྟེན་ནས་ང་ཞེ་པོ་དགའ་ཚོར་བྱུང་། གང་ཡིན་ལབ་ན་གཅིག་ནས་གནས་བརྟན་མ་ཚང་མ་ད་བུད་མེད་ཡིན་པའི་ཆ་ནས། ང་རང་ཡང་བུད་མེད་ཅིག་ཡིན་པའི་ཆ་ནས་ཅིག་རང་བཞིན་གྱི་ཚོར་བ་མ་འདྲ་དང་ཅིག་དཔེ་དགའ་བོ་བྱུང་སོང་། ཨ་ནི་གཉིས་ནས་གནས་བརྟན་མ་རྣམ་པ་ཡང་དཔེ་མ་སྲིད་དམིགས་བསལ་ཚིགས་བཅད་དེ་ཚོ་ཚང་མ་ཁོང་རྣམ་པ་གིས་སྔར་སོ་སོ་ཆོས་སྒོ་ལ་མ་ཞུགས་སྔོན་གྱི་མི་ཚེ་གི་ཉམས་མྱོང་དང་། དེ་ནས་ཆོས་སྒོ་ལ་ཞུགས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཁོ་རང་ཚོས་ཀྱི་ཉམས་ལེན་གནང་བ་ལ་བརྟེན་ནས། དེ་ནས་ཆ་ཚང་ད་ལྟ་གནས་བརྟན་མ་71་གསུངས་པ་དེ་ཆ་ཚང་དགྲ་བཅོམ་པ་གོ་འཕང་ཐོབ་ཟིན་པ་དང་དབྱར་གནས་ཚར་10་ཟིན་པ་རྐྱང་རྐྱང་རེད། ད་སེམས་འགུལ་ཐེབས་ཡ་དེ་འདྲ་ཡོད་རེད། བྱས་ན་འདི་གོ་སྐབས་རག་ནས་ང་རང་དགའ་བོ་ཞེ་པོ་བྱུང་སོང་། དམིགས་བསལ་དེ་འདི་ག་ལ་དམིགས་བསལ་ད་དུང་གནས་བརྟན་མ་ཡི་ཚིགས་བཅད་དེ་འདྲ་བོ་ཡིན་ན་འཛམ་བུ་གླིང་ཁོ་རང་ནང་ནས་ད་ལྟ་བུད་མེད་ཀྱི་རྩོམ་རིག་ཨང་དང་པོ་ད་ཐོག་མ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ང་ཚོ་པཱ་ལིའི་སྡེ་སྣོད་ནང་ལོགས་ནས་ད་ལྟ་མདོ་རིང་པོ་དེ་ཞིག་ཡོད་ར། རིང་པོ་དེ་དེའི་ནང་ལོགས་ནས་ནི་ང་རང་གི་ས་ཀ་པྲཛྙཱ་སུ་ཏང་ཟེར་ཡ་འདྲ་བོ་དང་། མ་ཧཱ་ནི་དཱ་ན་སུ་ཏང་། ཨ་ནི་གླེང་གཞི་ཆེན་པོ་གི་མདོ་དང་ཨ་ནི་བརྒྱ་བྱིན་གྱིས་ཞུས་པའི་མདོ་ཟེར་ཡ་དེ་འདྲ་མདོ་དྲུག་ང་རང་གིས་བསྒྱུར་ཡོད་རེད། ད་ལྟ་ལུང་རིང་པོའི་ནང་ལ་ཨ་ནི་ལུང་བར་པ་ནང་ལ་ད་ལྟ་མདོ་བཅུ་ད་ལྟ་བསྒྱུར་བཞིན་པ་གི་སྒང་ཡིན། མདོ་གི་མིང་དང་འདི་ཚོ་གཅིག་པ་ཡོད་རྒྱུ་དེ་འདྲ་མང་པོ་ཡོད་རེད། ང་ཚོ་མྱ་ངན་ལས་འདས་པ་ཆེན་པོའི་མདོ་ཟེར་ཡ་འདྲ་བོ་དང་མིང་གཅིག་པ་དེ་ནི་དྲན་པ་ཉེར་བཞག་ཟེར་ཡ་དེ་འདྲ་ཡོད་རེད། དེ་ནི་ནང་ལོགས་མར་ལྟ་ཡོང་ཙམ་པ་ཡང་དེ་ནང་ཁྱད་པར་རྒྱུད་ལུགས་དང་ཨ་ནི་བརྗོད་བྱ་གི་ས་ལུགས་དེ་ཚོ་ཡང་ཁྱད་པར་དེ་འདྲ་ཡོད་རེད།